བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། ཕྱི་ཟླ་9པ་གི་ཚེས་30ཉིན་དེ་ནི་2006ལོ་ཡི་ནང་པ་ལ་ཡི་དོན་རྐྱེན་ཞེས་འཛམ་གླིང་ཡོངས་སུ་གྲགས་པའི་གནས་ཚུལ་དེ་བྱུང་ཡོད་པའི་གི་ཉིན་མོ་དེ་ཡིན་པ་དང་། དེ་ཡང་ལོ་ངོ་9ཙམ་གྱི་སྔོན་ནས་བོད་མི་ན་གཞོན་ཕོ་མོ་75བལ་པོ་དང་བོད་ཀྱི་མཐའ་མཚམས་ས་ཁུལ་ནང་པ་ལ་ཞེས་འབོད་པའི་གི་གངས་རི་དེ་བརྒྱུད་ནས་བལ་ཡུལ་ཕྱོགས་སུ་འགྲོ་བཞིན་པའི་སྐབས་སུ། རྒྱ་ནག་གི་དམག་མི་ཡིས་མཚོན་ཆ་གང་ཡང་མེད་པའི་གི་བོད་མི་དེ་དག་གི་ཐོག་ལ་མེ་མདའ་བརྒྱབ་ནས། སྐབས་དེ་ལ་ལོ་ན་17ཡིན་པའི་ཨ་ནེ་སྐལ་བཟང་གནམ་མཚོ་བསད་པ་དང་། གཞན་ཡང་ལོ་ན་32ཡིན་པའི་གི་བོད་མི་སྐལ་བཟང་རྣམ་རྒྱལ་གྱི་རྐང་པ་ལ་མེ་མདའ་གཉིས་འཁེལ་ནས་རྨས་སྐྱོན་ལྗིད་མོ་ཕོག་ཡོད་པ་རེད། སྐབས་དེ་ལ་ཕྱི་རྒྱལ་བ་རོ་མ་ནི་ཡི་གི་རི་འཛེག་པ་ཚོ་ཡིས་རྒྱ་མི་དམག་མི་ཚོ་ཡིས་བོད་མི་ཚོ་ལ་ཁྱི་ལ་མེ་མདའ་བརྒྱབ་པ་ལྟར་ནས་དངོས་སུ་བསད་པའི་གི་གནས་ཚུལ་དེ་བརྙན་པར་དེ་ལེན་ཡོད་པ་རེད། དེ་ཡང་འཛམ་གླིང་ཡོངས་སུ་གྲགས་ཡོད་པ་མ་ཟད། དོན་རྐྱེན་དེ་བྱུང་རྗེས་སུ་ཕྱི་ཕྱོགས་སུ་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་ཀྱང་རྒྱ་ནག་གཞུང་གིས་ངོས་ལེན་བྱས་མེད་པ་མ་ཟད། རྗེས་སུ་བརྙན་པར་གྱི་དངོས་སུ་བདེན་པ་ཁུངས་སྐྱེལ་བྱེད་སྐབས་སུ། ཕྱི་ཟླ་10པ་གི་ཚེས་23ཉིན་གཞི་ནས་ངོས་ལེན་བྱས་ནས། བོད་མི་བྲོས་བྱོལ་བ་ཚོ་ལ་ཚུར་རྒོལ་བྱེད་པའི་གི་སྐབས་སུ་རང་སྲུང་གི་ཆེད་དུ་དམག་མིས་ཕར་མེ་མདའ་བརྒྱབ་པ་རེད་ཅེས་རྒྱ་ནག་གི་འགྲེལ་བཤད་དེ་འདྲ་ཞིག་བྱས་ནས་ངོས་ལེན་བྱེད་དགོས་བྱུང་ཡོད། དེ་ལ་དངོས་སུ་བོད་མི་75ཡོད་པའི་གི་ནང་ནས་མེ་མདའ་བརྒྱབ་ཚར་བའི་གི་རྗེས་སུ་བོད་མི་ཚང་མ་ཁ་འཐོར་ནས། དེའི་ནང་ནས་བོད་མི་42ས་མཚམས་བརྒལ་ནས་བལ་ཡུལ་སྣེ་ལེན་ཁང་དུ་འབྱོར་ཐུབ་ཡོད་པ་རེད། གཞན་ཚང་མ་རྒྱ་ནག་གཞུང་གིས་དམག་མིའི་འཛིན་བཟུང་འོག་ལ་གཅར་རྡུང་མནར་གཅོད་གཏོང་བའི་གི་གནས་ཚུལ་རིམ་པས་ཕྱི་ཕྱོགས་སུ་ཐོན་ཡོད་པ་རེད། དེ་རིང་གི་གླེང་མོལ་སྡེ་ཚན་འདིའི་ནང་ལ། སྐབས་དེ་དུས་ནང་པ་ལ་ལ་དོན་རྐྱེན་གྱི་སྐབས་སུ་རྒྱ་མིའི་མེ་མདའ་འོག་ཐར་ནས་བཙན་བྱོལ་ནང་ལ་ཕེབས་ཐུབ་ཡོད་པ་སྐུ་ཞབས་དཔའ་བོ་སྲི་ཐར་ལགས་སུ་ཁོང་གི་མྱོང་ཚོར་དང་འབྲེལ་ཨ་ནི་བཅར་འདྲི་ཞུ་རྒྱུ་ཡིན། དཔའ་བོ་སྲི་ཐར་ལགས། དེ་རིང་ང་ཚོའི་ཆེད་དུ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་དེ་དུས་ད་དང་པོ་མེ་མདའ་དེ་མ་ཤི་གི་སྔོན་ལ་གནས་ཚུལ་ག་འདྲ་ཅིག་ལྷག་སོང་། ཁྱོད་ཚོ་ག་འདྲ་ཟེར་ནས་ཡོང་གི་ཡོད་རེད། མི་75རེད་བ། མཉམ་དུ་ལ་ཡོད་པ་མི་དེ་ཚོ། མི་75ཅིག་ལགས་སོ། ཨ་ནི་དེ་མེ་མདའ་མ་ཤི་གི་སྔོན་ལ་གནས་ཚུལ་ག་རེ་འདྲ་པོ་ཅིག་བྱུང་ཡོད་རེད། མེ་མདའ་དངོས་སུ་བརྒྱབ་པའི་སྐབས་སུ་ག་རེ་བྱུང་ཡོད་མེད་ང་ཚོས་ད་ལྟ་ཁོང་ཚོ་གི་ཕྱི་རྒྱལ་གྱི་མི་དེ་ཚོ་གི་ད་ལྟ་པར་ལེན་ནས་ང་ཚོས་ཚང་མ་གི་མཐོང་རྒྱུ་ཡོད་རེད་བ། དེ་མ་བརྒྱབ་གི་སྔོན་ལ་ག་འདྲ་འདྲ་པོ་བྱུང་ཡོད་རེད་གནས་ཚུལ། ལགས་སོ། དང་པོ་ཨ་ནི་ལྷ་ས་ནས་ཕ་ཡུལ་ནས་ཡར་ལྷ་ས་ཕྱིན་བྱས། ལྷ་ས་ནས་ཕྱིན་ནས་བདུན་ཕྲག་གཅིག་བསྡད་པ་ཡིན་པ། ལགས་སོ་ལགས་སོ། བདུན་ཕྲག་གཅིག་བསྡད་བྱས་ནས་དུས་རྒྱ་གར་བཏང་མཁན་མི་གཅིག་ཡོད་རེད། ཨ་ནི་དེ་ཐུག་ག་འགྲོ་དགོས་ལབ་དགོང་དག་འགྲོ་ཡིན་པ། མི་གཅིག་སླེབས་སོང་། ཨོ་དེ་ཐུག་ག་འགྲོ་བྱས་ནས་ང་ཚོ་མི་དཔེ་མང་པོ་འདུག་མི་བདུན་ཅུ་དོན་བཞི་ཙམ་ཡོད་པ་ཡོད། ཡ་ཡ། ཨོ་དེ་འདྲ་བྱས་ནས་ང་ཚོ་མཉམ་པོ་འཛོམས། ཨ་ནི་སང་ཉིན་དགོང་དག་ཐོན་གི་རེད་ལབ་སོང་། ཨ་ནི་ཐོན་གི་རེད། ཨ་ནི་ཁ་ལག་དང་དེ་ཚོ་གྲ་སྒྲིག་ཅིག་ཤོག་བདུན་ཕྲག་གཅིག་མི་ཤི་འགོར་གི་མ་རེད་ལབ་སོང་ང་ཚོ། ལགས་སོ་ལགས་སོ། མི་75སྐབས་དེ་དུས་ཁྲིད་མཁན་མི་གཅིག་ཡོད་རེད་པས། ཨོ་ཁྲིད་མཁན་མི་གཉིས་ཡོད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཁྲིད་མཁན། ད་ད་ལྟ་ང་ཚོས་ཀྱི་པར་འདི་བསྟན་ཐུབ་པ་ཡིན་ན། པར་འདི་ནང་ལོགས་ལ་དངོས་སུ་རྒྱ་མི་གི་མེ་མདའ་ག་འདྲ་བརྒྱབ་ཡོད་མེད་ཀྱི་གནས་ཚུལ་ཚང་མ་བརྗོད་ཡོད་རེད། སྐབས་དེ་དུས་ད་ལྟ་རུ་སྒྲིག་བྱས་ནས་འགྲོ་དེའི་སྐབས་སུ་མེ་མདའ་བརྒྱབ་པའི་སྐབས་སུ་ཁྱོད་ག་པར་ཙམ་ཅིག་ཡོད། ཨོ་མེ་མདའ་རྒྱག་དགོས་ས་དེ་མདུན་ཨ་ནེ་སེ་ད། ཨོ། ཨ་ནེ་སེ་དེ་གི་མདུན་ང་ལ་ཡོད་རེད། ཡ་ཡ་ཡ། དེ་མདུན་བྱས་ནས་མི་གང་ཚ་མེ་མདའ་བརྒྱབ་སོང་ལ་གང་ཚ་བྲོས་བསྡད་ཡོད་ད། ང་ཕར་ལྟ་ཚུར་ལྟ་བྱེད་དུས་ཨ་ནི་དེ་མར་ལྟ་དུས་ཨ་ནི་མར་ཕྱོགས་ཨ་ནེ་ཅིག་མར་རིལ་མཐོང་སོང་། མར་ཕྱིན་ཨ་ནི་ལག་པ་ཡར་འཐེན་ཡིན་པ། ལག་པ་འཐེན་དུས་ཨ་ནི་དེ་བྲང་ཁོག་སྒང་ལ་མེ་མདའ་བརྒྱབ་བྱས། མེ་མདའ་བརྒྱབ་ཨ་ནི་མར་རིལ་ཚར་ཤག་ཨ་ནི་དུས་ལབ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཐུབ་ན་ཁེ་བཟང་རེད། ཨ་ནེ་སྐལ་བཟང་གནམ་མཚོ་རེད་བ། ཨང་རེད་རེད། ཨ་ནེ་སྐལ་བཟང་གནམ་མཚོ་གི་ཁྱེད་ཀྱི་དེ་དུས་ཁོང་ལ་མེ་མདའ་གཞུས་བྱས་ད་གང་ཐོག་ནས་མར་རིལ་ཚར་དུས་སྐད་ཆ་བཤད་ཡ་གོ་སྐབས་བྱུང་སོང་། སྐད་ཆ་དེ་མི་བཤད་ཡ་བྱུང་མ་སོང་། ཨ་ནི་ཁྲག་དང་དེ་ཚོ་གང་ཚ་ཏིས་ཆག་པ་ཆག་ཨ་ནི་ཆུ་འདྲ་བོ་ཅིག་ཐོན་བསྡད་འདུག་ཨ་ནི་དེ་འདྲ་བྱས་ཨ་ནི་མི་གང་ཚ་དུས་བྲོས་འགྲོ་གདའ། ལགས་སོ། ཨ་ནི་ང་དུས་ཨ་ནི་མི་གང་ཚ་བྲོས་འགྲོ་དུས་ཨ་ནི་ཁོ་ཚོ་རྗེས་ཟིན་པ་ཕར་རྒྱུག་འགྲོ་ཡིན་པ། རྗེས་ཟིན་པར་རྒྱུག་འགྲོ་དུས་སྐབས་སུ་ཨ་ནི་དེ་ལ་གམ་ཟེ་སྤུ་ཅིག་ཡོད་རེད། ཁོ་ཕར་ཕྱོགས་ལ་རྐང་པ་ལ་མེ་མདའ་འཁེལ་བྱས། ལགས་སོ། བསྡད་དེ་འདུག་ལགས་སོ། སྐབས་དེ་དུས་ཨ་ནེ་སྐལ་བཟང་ད་ལྟ་གནམ་མཚོ་དེ་ས་ཁ་ལ་འགྱེལ་བྱས་ནས་གྲོངས་འགྲོ་དུས་ཁྱེད་རང་གིས་སྐད་ཆ་ཅིག་བཤད་ཡ་བྱུང་ཡོད་རེད། ཁྱེད་ཀྱིས་ད་ལྟ་ག་རེ་གསུངས་སོང་ལབ་ཡིན། ཁྱེད་ལ་ཚུར་ལན་འདྲ་པོ་ཅིག་མཐའ་མའི་ལན་དེ་ག་རེ་གསུང་གི་འདུག་མཐའ་མའི་ལན་དེ་ལབ་སོང་། རྒྱལ་བ་རིན་པོ་ཆེ་མཇལ་ཡ་རག་ན་ཁེ་བཟང་རེད་འདྲ་བོ་ཅིག་ལབ་སོང་། དེ་འདྲ་ཅིག་ལབ་སོང་། ལགས་སོ་ལགས་སོ། ཨ་ནི་མོ་རང་ཐུག་སོང་། དབུགས་ཆད་འགྲོ་སོང་། ཨོ་ལགས་སོ་ལགས་སོ། ཨ་ནི་དེ་གི་རྗེས་ལ་ཨ་ནི་ཁྱེད་ད་ལྟ་ག་འདྲ་བྱས་ནས་འཚོ་གནས་ཐུབ་ཡོད་རེད། ད་ལྟ་ཁྱེད་མི་45ཙམ་ཅིག་ད་བལ་ཡུལ་སྣེ་ལེན་ཁང་ལ་འབྱོར་ཐུབ་ཡས་ཀྱི་ཁོངས་ནང་གཅིག་ཆགས་བསྡད་ཡོད་རེད་བ། རེད་རེད། ཨ་ནི་དེ་གི་རྗེས་ལ་གནས་ཚུལ་ག་འདྲ་བྱུང་སོང་། ཨ་ནི་དེ་ནས་ཕར་ཕྱིན་ནས་གམ་ཟེ་རྐང་པ་མེ་མདའ་རྒྱག་རྒྱུ་དེ་ཐུག་སོང་། ཨོ་ཧོ་ཧོ། ཨ་ནི་ང་ཚོ་དུས་སུ་བྲོས་དེར་སྐབས་སུ་ཨ་ནི་ཁོ་རོགས་པ་བྱེད་རོགས་གྱིས་ལབ་ད། ཨ་ནི་དེ་དུས་སྐབས་སུ་ཨ་ནི་ང་ཆུང་ཆུང་བྱས། ཨ་ནི་མི་དེ་ཆེན་པོ་རེད། ལགས་སོ། ཨ་ནི་ང་རོགས་པ་བྱེད་དགོས་ན་བྱེད་ཐུབ་མ་རེད། ཨ་ནི་དེ་ཡིན་དུས་ཙམ་པ་ཨ་ནི་མི་མང་ཆེ་གིས་ནི་ དེ་ནམ་རྒྱུན་ནས་ནི་ཁོ་རང་ཞེ་དྲག་འགྲོ་ཐུབ་མ་རེད། ཞེ་དྲག་འགྲོ་མ་ཐུབ་ཙང་ནི་མི་གང་ཟག་ཁོ་གཡུག་གཡུག་ཡི་དགོས་རེད་ནི་འགྲོ་ཐུབ་མ་རེད་ལབ་ད། ལགས་སོ་ལགས་སོ། མི་མང་ཆེ་འགྲོ་ཤེས་ན་ནི་ང་སྤུ་གུ་ཆུང་ཆུང་ར། ནི་ང་བས་འགྲོ་ཤེས་པ། སྐབས་དེ་དུས་ཁྱོད་ལོ་ག་ཚད་ཙམ། ལོ་15་ཙམ་རེད། ལོ་15་ཙམ། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་གནས་ཚུལ་འདི་ལྷག་ཚར་བའི་རྗེས་ལ་ཁྱོད་རང་གསོན་པོ་གནས་ཐབས་ཀྱི་ཐོག་ལ་གངས་ནང་ལོགས་ལ་འཚོ་བ་དེ་ག་འདྲ་འདྲ་པོ་སྐྱེལ་རེད། ཁྱོད་རང་སྒེར་ལ་ཅིག་ལུས་པོ་ལ་ཡང་ཅིག་དཀའ་ངལ་གྱི་ཐོག་ནས་ཀྱི་འཕྲད་པ་དེ་འདྲ་ག་རེ་བྱུང་སོང་། ཨོ། དཀའ་ངལ་དེ་ནས་ཕར་ཐོན་ཚར་དུས་ནི་གམ་པ་ལ་དེ་ས་མཚམས་འདུག་ས་མཚམས་ལྕགས་བླངས་བཞག་རྒྱུ་ཞིག་འདུག་ལགས་སོ། ཨོ་དེ་ན་ལ་ཕྱིན་བྱས་ཨ་ནི་དེ་ནས་མེ་མདའ་རྒྱག་ཆོག་མ་རེད་ལ་མི་གང་ཟག་དེ་ལ་བསྡད་འདུག་ལགས་སོ། ཁ་ཤས་ཕར་བྲོས་ཁ་ཤས་ཚུར་བྲོས་ནི་ཁ་ཤས་ཁ་ཤས་དེ་ལ་བསྡད་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་མི་མང་ཆེ་གིས་ཧང་གོ་མི་འདུག་ཅིག་ལབ་བསྡད་འདུག་ཨ་ནི་སུ་འདྲ་བོ་ལབ་ཡོད་ན་བསམ་ང་དེ་དུས་མཐའ་ནས་མར་མཆོང་མགོ་བརྡབས་ཟེར་ར། ཨ་ནི་ང་རང་རྐང་པ་ལ་མར་བལྟས་ཡིན་པ། ཧང་གོ་མི་འདུག་ལགས་སོ་ལགས་སོ། ཨ་ནི་ང་རང་ཧང་གོ་འཚོལ་ཡ་མར་འགྲོ་ཡ་ཡིན་ལབ་ཡིན་པ། ཨ་ནི་དེ་དུས་ང་རང་ཐབ་ཚང་གཅིག་པ་མི་མང་པོ་ཡོད་རེད། ཁོང་ཚོས་མར་འགྲོ་ལབ་ཨ་ནི་ང་ཡང་འཐེན་གི་འདུག་ང་མར་འགྲོ་ཡ་ཡིན་ཧང་གོ་མེད་ན་འགྲོ་ཐུབ་མ་རེད་ལབ་ཡིན་པ། ཨ་ནི་མར་འགྲོ་ཡིན་པ། ཨ་ནི་མར་འགྲོ་བྱས་ཡིན་པ། དེ་ཨ་ནི་དེ་གི་རོ་ཡར་སུ་དེ་ན་ལ་ངའི་ཧང་གོ་དེ་ད་རང་གངས་སྒང་ལ་ཟུག་བསྡད་ཤག་ཨ་ནི་ཧང་གོ་དེ་གོན་ཨ་ནི་གངས་དེ་འདྲ་ཏིས་ཟ། ཁ་དང་སྣ་ཁུག་གང་ཚ་ཁྲག་བཤང་གི་འདུག་ལགས་སོ། ང་གངས་སྒང་ནས་མར་མཆོང་ནི་དཀའ་ལས་ཁག་དུས་ཅི། མགོ་བརྡབས་སོང་ཟེར་དུས་ཅིག་གཞུག་ལ་ཡང་ཅིག་མགོ་དེ་ལ་གཉན་ཁ་འཕྲད་པ་འདྲ་བོ་དེ་འདྲའི་གས་བྱུང་སྟེ་གཉན་ཁ་འཕྲད་པ་འདྲ་བོ་ཅིག་རྨས་སྐྱོན་ཆེན་པོ་ཆགས་ཡོད་ན་མེད་ན། ཨོ་མགོ་བརྡབས་པ་དེ་ནི་ནང་ལོགས་ལ་ཏིས་ཀླད་ཁྲག་ལབ་ར། ཨོ་དེ་འདྲ་འདྲ་བོ་ཁྲག་ཏིས་ཅིག་ནང་ལོགས་ལ་འདུག་ས། ལགས་སོ་ལགས་སོ། ཨ་ནི་ཡག་པོ་བྱུང་ན་སློབ་གྲྭ་མ་འགྲོ་ལབ་སོང་། ལགས་སོ། ཨ་ནི་ང་ནི་བོད་ད་བོད་ནས་བཏང་ཡ་གཙོ་བོ་དེ་སློབ་སྦྱོང་བྱེད་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཡ་གཙོ་བོ་དེ་འགྲོ་ར། ལགས་སོ། འོ་དེ་འདྲ་ཡིན་དུས་ཙམ་པ་ནི་སློབ་གྲྭ་འགྲོ་བྱས་ནི་ཡིག་ཚད་འཕྲོད་མ་སོང་། ཡིག་ཚད་མ་འཕྲོད་བྱས་ནི་དེ་འདྲ་ཡིན་པའི་ཆ་ནས་ནི་ང་རང་ད་ལྟ་བཟོ་གྲྭ་འདྲ་བོ་བྱས་འདུག་བྱས་རྒྱ་ལུང་པ་ལ་བསྡད་དེ་ཡིན། ལགས་སོ། སྐབས་དེ་དུས་ཨ་ནེ་སྐལ་བཟང་ད་ལྟ་དེ་གནམ་མཚོ་དང་ཁྱེད་རང་ཚོ་ལ་མེ་མདའ་བརྒྱབ་པའི་དུས་ཁྱོད་རང་སེམས་པ་ནང་དང་པོ་ཚོར་སྣང་འདྲ་བོ་ཅིག་ག་འདྲ་བྱུང་སོང་། སྐབས་དེ་དུས་གནས་ཚུལ་དེ་འདྲ་ཅིག་ལྷག་བསྡད་དུས་སེམས་པ་ནང་ལོགས་ལ། ད་གནས་ཚུལ་དེ་དུས་ད་ག་འདྲ་འདི་འདྲ་ཞིག་མི་འདུག་ཕར་འགྲོ་ཐུབ་ན་བསམ་བྱས་ནས་ཕར་འགྲོ་ཐུབ་ན་ནི་སོ་སོའི་བོད་ལ་ཕར་ཐར་ཐུབ་ན་བསམ་ཡ་ཅིག་མེད་ཞིག་བསམ་བློ་ག་ཅི་མ་བྱུང་ཅིག་མང་པོ་དྲན་གི་མི་འདུག་ལགས་སོ་ལགས་སོ། དཀའ་ལས་བརྒྱབ་ཚར་ར། ལགས་སོ་ལགས་སོ། འོ་དེ་བྱས་ནས། ཨ་ནི་མེ་མདའ་བརྒྱབ་ཚར་བའི་གི་རྗེས་ནས་ཨ་ནི་ད་ལྟ་སྣེ་ལེན་ཁང་བར་དུ་ད་ཅིག་དུས་ཡུན་ག་ཚད་ཙམ་ཅིག་འགོར་ནས་ཨ་ནི་མཐའ་མ་མཐའ་མ་ཐར་སོང་། ཉི་མ་ཕལ་ཆེར་ལྔ་དྲུག་ཙམ་འགོར་ས། ལགས་སོ་ལགས་སོ། འོ་དེ་འདྲ་བྱས་ཨ་ནི་ང་ཚོ་ཁ་ལག་ཟ་ཡ་ཡོད་མ་རེད་དེ་དུས། ཨ་ནི་དུག་ལོག་དེ་ཚོ་སྲབ་པོ་བྱས་ཨ་ནི་དེ་དུས་སྐབས་སུ་ཇོ་ལ་དང་གང་ཚང་དུག་ལོག་གང་ཚང་གམ་པ་ལ་ལ་གཡུག་བཞག་ཡིན་པ། ཨོ་དེ་ཡིན་དུས་ཙམ་པ་ནི་ང་ཚོ་དུག་ལོག་དེ་འདྲ་མེད་བྱས་ཨ་ནི་ང་རང་རྒན་གྱིས་གཅིག་སྐྱོ་ཡོད། ལགས་སོ་ལགས་སོ། དགོང་དག་ད་མ་ཉིན་དུས་སྐབས་སུ་ནི་དེ་མི་མང་ཆེ་གྲངས་ཀྱི་ཁ་ཤས་རྦད་དེ་འཁྱག་པ་འདྲ་ཐེབས་འགྲོ་འདུག་ལགས་སོ་ལགས་སོ། ད་ད་ལྟ་བོད་མི་ཁྱེད་རྣམ་པ་དངོས་སུ་ད་རྒྱལ་སྤྱི་གི་བརྒྱུད་ལམ་གྱི་པར་ཐོག་ནས་བརྙན་པར་ཐོག་ནས་ལེན་བྱས་ནས་ཨ་ནི་ཤུགས་ཆེན་པོ་ཁྱབ་བསྒྲགས་ཆགས་ཡོད་རེད། དེ་འདྲའི་ནང་བཞིན་གྱི་མིའི་ལམ་ཁ་ལ་ཅིག་བསད་པ་དང་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེ་འདྲའི་གི་སོ་སོ་གི་སྲོག་འབེན་ལ་བཙུགས་ནས་ཨ་ནི་བཙན་བྱོལ་ལ་བྲོས་དགོས་ཡ་གི་ད་ཅིག་བོད་ནང་གི་རྒྱུ་མཚན་ག་རེ་ལ་བརྟེན་ནས་ཆགས་བསྡད་ཀྱི་ཡོད་རེད། ཁྱོད་རང་ལྟ་བུ་ཆ་བཞག་པ་ན་རྒྱུ་མཚན་ག་རེ་ལ་བརྟེན་ནས་དེ་འདྲའི་གི་སྲོག་འབེན་ལ་བཙུགས་ནས་ད་ལྟ་བཙན་བྱོལ་ནང་ཡོང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཁྱེད་ཀྱིས། ཨོ་ད་བཙན་བྱོལ་ལ་ཡོང་དགོས་རྒྱུ་མཚན་དེ་ནི་ང་ཚོ་ད་བོད་ལ་རང་དབང་མེད་པ་དང་ནི་ཆོས་དད་རང་མོས་མེད་ཡོད་མ་ར། འོ་དེ་འདྲ་ཡིན་དུས་ཙམ་པ་ནི་ཕ་མ་གི་འདུག་ཟེར་ནི་རྒྱ་ལུང་པ་ལ་བཏང་པས་ནི་སོ་སོའི་ཅིག་ནི་མི་ཚེ་དོན་དག་ནི་ཅིག་ལས་ཀ་བྱེད་ཐུབ་ཀྱང་བོད་དོན་གྱི་ཅིག་ལས་ཀ་བྱེད་ཐུབ་རེད་བསམ་བྱས་ནི་ཕ་མ་གི་འདུག་བཏང་རྒྱུ་རེད་ང་། ལགས་སོ་ལགས་སོ། ཨ་ནི་སྣེ་ལེན་ཁང་ལ་ད་ལྟ་ཁྱེད་རྣམ་པ་གི་ལས་དོན་དེ་ཚོ་ཚར་བལ་ཡུལ་ནས་བྱས་ཀྱི་ཨ་ནི་མཐའ་མ་མཐའ་མ་རྡ་རམ་ས་ལ་ཐད་རེད་བ། ཨ་ནི་རྡ་རམ་ས་ལ་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དམིགས་བསལ་འདྲ་པོ་དང་དེ་འདྲའི་མཇལ་བའི་སྐབས་སུ་ཡ་ཅིག་ཞུ་ཡ་འདྲ་པོ་དང་དེ་འདྲ་གས་བྱུང་ཡོད་ན་ཁྱེད་རྣམ་པ་མཉམ་དུ་ཡོད་རེད་པས། མི་བོད། མི་གང་ཚ་མཉམ་པོ་ཡོད་རེད། ཨོ་དེ་དུས་ཙམ་པ་ནི་ང་ཚོ་ཡ་ཞུ་ཡ་གོ་སྐབས་བྱུང་སྟེ་ནི་ཁ་ནས་ཐོན་གི་མི་འདུག་གོང་ས་མཆོག་མཇལ་དུས་ཙམ་པ་ང་ཚོ་ཨ་ནི་སོ་སོའི་སྐྱིད་པོ་བྱས། ཨ་ནི་སེམས་པ་སྐྱོ་བོ་བྱས་ཨ་ནི་ཡ་ཞུ་ཐུབ་མི་འདུག་ལགས་སོ་ལགས་སོ། སོ་སོའི་ཁ་ནང་གི་མཁར་བསྡད་ཀྱི་འདྲ་བོ་ཡ་བཤད་ཐུབ་མི་འདུག་ལ། ཨ་ནི་ཁྱེད་ཀྱི་བསམ་པ་ལ་ད་ཅིག་སོ་སོ་གི་ཅིག་སྲོག་འབེན་ལ་བཙུགས་ནས་དེ་འདྲའི་རྒྱ་གར་ནང་ནས་ཅིག་ཕེབས་འོང་གི་ཡོད་རེད། ཨ་ནི་བོད་མི་དེ་ཚོ་གི་མུ་མཐུད་ཡོང་ནས་དེ་འདྲའི་གོ་དཀའ་ངལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁྱོད་རང་གིས་བལྟས་པ་ཡིན་ན་ད་ལྟའི་ཅིག་ སོང་འབེན་ལ་བཙུགས་ན་བཙུགས་རིན་ཆོག་པ་འདྲ་པོ་དེ་འདྲ་ཅིག་ཁྱེད་རང་གི་ཅིག་སེམས་པ་ནང་ལ་དེ་འདྲ་བསམ་བློ་ཚོ་འཁོར་གི་འདུག་ཨང་། འཁོར་གི་འདུག་ལགས་སོ་ལགས་སོ། ཨ་ནི་ད་ལྟ་ང་ཚོས་ད་དེའི་དུས་ཚོད་མང་པོ་མི་འདུག་ཨ་ནི་མཐའ་མའི་མཐའ་དོན་དེ་ལ་ཁྱེད་ཀྱིས་ད་ལྟ་རྒྱ་ཆེ་བོད་ནས་ཚུར་ཡོང་མཁན་གྱི་ད་དུང་མུ་མཐུད་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བྲོས་ཐབས་ཀྱི་འབད་བརྩོན་གནང་གི་ཡོད་དེ། སྔོན་མ་དང་མ་འདྲ་བ་ད་ལན་དཀའ་ངལ་ཞེ་པོ་ཆེ་བསྡད་ཡོད་ར། ད་འདི་སྐབས་སུ་ཨ་ནི་ཁྱེད་རྣམ་པ་ད་ཉེ་གནས་དེ་ཚོ་རེད། རྒྱ་ཆེ་མང་ཚོགས་ཉེ་གནས་དེ་ཚོ་ལས་རེད་ཡིན་ནའི་རེད། ཁྱེད་རྣམ་པ་ལ་གི་སྐབས་དེའི་དོན་རྐྱེན་དེའི་སྐབས་སུ་ད་ཅིག་གསོན་པོ་གནས་པའི་གི་མི་སྣ་དེ་འདྲ་ཅིག་ཡིན་པའི་ཆ་ནས་ཁྱེད་ཀྱི་རྒྱ་ཆེ་མང་ཚོགས་ལ་རེད་ཡིན་ནའི་རེད། བོད་ནང་ལ་བཞུགས་པའི་མི་མང་དེ་ཚོ་ལ་ཡིན་ནའི་རེད། ཁྱེད་ཀྱིས་གསུང་འདོད་པ་ག་རེ་ཡོད་ན་ཅིག་གསུང་རོགས་ཞེས་མཐའ་མའི་མཐའ་དོན། ད་མཐའ་མའི་མཐའ་དོན་དེ་འདྲ་ད་ང་རང་ད་དེ་ལ་ཅིག་བོད་དོན་གྱི་ལས་ཀ་བྱེད་ཡ་འདྲ་ང་རང་འདོད་པ་འདྲ་བོ་དཔེ་ཡོད། ལགས་སོ། ཡིན་ནའི་ད་ང་རང་ནི་སློབ་སྦྱོང་གནས་ཚད་སྐྱོ་དྲགས། དེ་འདྲ་ཡིན་དུས་ཙམ་པ་བོད་དོན་གྱི་ལས་ཀ་ཞེ་དྲག་བྱེད་ཐུབ་མ་སོང་། འོ་དེ་འདྲ་ཡིན་དུས་ཙམ་པ་ནི་རྗེས་ལ་ང་རང་ནི་དེ་འདྲ་གོ་སྐབས་རག་པ་ཡིན་ན་ང་རང་ཇེ་སྦྱང་བྱེད་ཡ་ཡིན། ལགས་སོ། ཨ་ནི་ད་ལྟ་འདི་བཙན་བྱོལ་ནང་ལོགས་ལ་ཁྱེད་ཚོ་གི་ད་ལྟ་ནང་པ་ལགས་ཀྱི་དཀའ་ངལ་འཕྲད་ནས་སླེབས་ཚར་བའི་གི་མི་དེ་ཚོ་གི་ད་ལྟའི་གནས་སྟངས་མང་ཆེ་བ་ཅིག་གི་གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་འདུག་ཁྱེད་ཀྱིས་ཕར་ཚུར་ཧ་གོ་གི་ཡོད་ན་མེད་ན། ད་གནས་སྟངས་བཙན་བྱོལ་ནང་གནས་སྟངས་ད་ཡག་པོ་འདྲ་རེད། མང་ཆེ་སློབ་སྦྱོང་འདྲ་སྤྲད་ནི་གོང་ས་མཆོག་བཀའ་དྲིན་ནི་སློབ་གྲྭ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ནི་སོ་སོའི་དཀའ་ངལ་འཕྲད་ན་ཡར་ལབ་ས་འདྲ་ཡོད་ར། ལགས་སོ་ལགས་སོ། བོད་ནང་ཆ་བཞག་པ་ཡིན་ན་ནི་སོ་སོའི་ཕ་མ་དེ་ཚོ་ཕ་མ་སྤུན་མཆེད་བསྟེན་གྱི་བསྡད་ཡ་རེད། སོ་སོའི་ལས་ཀ་དང་ནི་དེ་ཚོ་རང་མོས་ལས་ཀ་ལས་ཡ་ཡོད་མ་རེད། རྒྱ་མི་ལ་ཡར་ཞུ་དགོས་ཡ་དང་ནི་ཁོང་ཚོ་གི་ལས་ཀ་སྤྲད་མ་སྤྲད་དང་ནི་ང་ཚོ་དེ་འདྲ་ཡིན་དུས་ཙམ་པ་ནི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་བོད་ལ། ལགས་སོ་ལགས་སོ། ད་དེ་རིང་ང་ཚོས་2006་ལོ་ཡི་ནང་པ་ལགས་ཀྱི་དོན་རྐྱེན་དང་འབྲེལ་བའི་རྒྱ་ནག་གི་དམག་མིའི་མེ་མདའ་འོག་ནས་ཐར་ནས་བཙན་བྱོལ་དུ་ཕེབས་ཐུབ་ཡོད་པ་དཔའ་བོ་སྲི་ཐར་ལགས་ཁོང་སོགས་སྐབས་དེ་དུས་ད་ཁོང་ལ་གནས་ཚུལ་ཇི་འདྲ་བྱུང་ཡོད་མེད་སྐོར་ལ་ཨ་ནི་བཅར་འདྲི་ཞུ་བ་ཡིན། དཔའ་བོ་སྲི་ཐར་ལགས་དེ་རིང་ང་ཚོའི་ད་ལྟ་བརྙན་འཕྲིན་ཁང་དུ་ཆེད་དུ་གདན་ཞུ་ཞུ་བ་དང་ཨ་ནི་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ།